ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོ་ཕྱི་ཟླ་12་ཟླ་ཚེས་7་ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་ག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་སྐོར་ལ་ཅིག་ག་ཆགས་ཏེ། དེ་བཞིན་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་བ་བཟོ་ར་ཡིན་ན་རིམ་ཏིས་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ཡང་ད་ལྟ་ཁ་སང་ཚེས་6་ཉིན་ཚོ་ལ་ཨ་ནི་ར་ཤི་ཡ་ངོས་ནས་ཚུར་ག་ལ་ད་ཅིག་ཡུཀ་རེན་ག་ལ་ད་ཅིག་ས་ཁུལ་བརྒྱད་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད། དེ་འདྲ་གང་ལྟར་བའི་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་ད་དེང་དཔེར་ན་ད་ཁ་སང་ར་ཤི་ཡའི་ག་ལ་ད་ཅིག་གཏོར་སྐྱོན་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་ཁ་གསལ་དེ་མི་མེད་གནམ་གྲུ་ཕལ་ཆེར་653་ཨ་ནི་དེ་གི་མཉམ་དུ་ད་སྤྱིར་བཏང་དེར་ད་ཅིག་མེ་ཤུགས་འཕུར་མདའ་རིགས་དེར་ཕལ་ཆེར་51་ག་ལ་ད་ཅིག་ད་ཡུཀ་རེན་གྱི་ད་ས་ཁུལ་ཡིན་ནམ་ག་ལ་ད་ཅིག་ཡུཀ་རེན་ག་ལ་ད་ཅིག་གྲོང་ཁྱེར་ཆེ་ཁག་བརྒྱད་ནང་གཡུག་དགོས་པའི་དེ་རིགས་གང་ལྟར་བའི་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ཨ་ནི་དེ་ཙམ་མ་ཡིན་པ་ད་ཁ་སང་ར་ཤི་ཡའི་ག་ལ་ད་ཅིག་གཏོར་སྐྱོན་ཚོ་དཔེ་དེ་རྐང་བཙུགས་བྱས་ཨ་ནི་ད་དེ་ད་ས་ཁུལ་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་ཆུ་མཛོད་དང་ཨ་ནི་གློག་ཁང་ལ་འདི་ནས་གང་ལྟར་བའི་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད། དེ་རིགས་གང་ལྟར་བའི་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་དུ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ག་ལ་ད་ཅིག་ཡུཀ་རེན་ག་ལ་ད་ཅིག་གྲོང་ཁྱེར་ཆེ་ཁག་སོགས་ལ་གཏོར་སྐྱོན་བཏང་། ཨ་ནི་དམིགས་སུ་བཀར་ཅིག་ད་འདི་ད་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེར་ད་ཅིག་གློག་ཁང་དང་ཆུ་མཛོད་ལ་འདི་ནས་གང་ལྟར་བའི་ད་ཅིག་གཏོར་སྐྱོན་བཏང་ཡོད། ད་དེ་ད་རུང་གང་ལྟར་མུ་མཐུད་ཨ་ནི་མུ་མཐུད་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཚེ་ལ་ཏིས་ག་ལ་ད་ཅིག་ཞེད་སྣང་ཚ་རུ་བཏང་གི་ཡོད། དེ་རིགས་གང་ལྟར་བའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཚེ་ག་ལ་ད་ཅིག་ཏིས་ད་ཅིག་ཞེད་སྣང་ཚ་རུ་བཏང་གི་ད་ཅིག་གནད་འགག་ད་དང་པོ་དེ་ལ་ད་ད་ལྟ་ཚེ་ལ་ག་ལ་གང་འཚམ་འགན་ཁ་སླེབས་ཚར་བ། ཨ་ནི་འགན་ཁ་སླེབས་ཙམ་མ་ཡིན་པ་ད་ད་ལྟ་ཚེ་ལ་ད་ཨ་རི་དང་ཡུཀ་རེན་གཉིས་བར་ལ་ཡིན་ན་རེད། ད་གང་ལྟར་ཨ་རི་དང་ར་ཤི་ཡ་སོགས་བར་ལ་ག་ལ་ད་ཅིག་འདི་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་གང་ལྟར་བའི་གྲོས་བསྡུར་ཞེ་པོ་བྱེད་ཀྱི་ཡོད་རེད། ཨ་ནི་དེ་གྲོས་བསྡུར་བྱེད་པའི་སྐབས་སུ་ཕྱོགས་གཉིས་ཆ་ངོས་ནས་ད་ཅིག་ཆ་རྐྱེན་འདྲ་མི་འདྲ་མང་པོ་ཞེ་པོ་ཞིག་བསྟན་གྱི་རེད། འོ་དེ་འདྲའི་དེ་ཚོའི་སྐབས་སུ་ཨ་ནི་ར་ཤི་ཡའི་ངོས་ནས་ད་ཅིག་དམག་ས་ནང་ཤུགས་ཆེ་བོ་འཛིང་མཁན་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཡུཀ་རེན་དེར་ད་ཅིག་གྲོང་ཁྱེར་ཆེ་ཁག་སོགས་གཏོར་སྐྱོན་ཞེ་པོ་ཞིག་བཏང་རྗེས་ད་དེ་གྲོང་ཁྱེར་སོགས་ནང་ལ་སྐྱོད་ཀྱི་མི་མང་ལ་གང་ལྟར་བའི་ད་ཅིག་ཉི་མ་ཉི་མ་ལ་དཀའ་ངལ་ཞེ་པོ་སྤྲད་པ་ན་དེ་གི་རྒྱ་ཁྱབ་གྲོས་བསྡུར་བྱེད་ཚུལ་ལ་ཁྱད་པར་བཟོ་ཡི་རེད་བ། ད་ཁྱད་པར་ག་རེ་བཟོ་རེད། ད་དེ་གང་ལྟར་བའི་མཐའ་མ་ཚོ་ལ་ད་ཅིག་ཡུཀ་རེན་གཞུང་ཙམ་མ་ཡིན་པ་ད་ཡུཀ་རེན་མི་མང་ག་རེ་འུ་ཐུག་བྱས་ནི་ར་ཤི་ཡའི་ཆ་རྐྱེན་ཚོ་ཁས་ལེན་མ་བྱེད་རང་བྱེད་ཐུབ་ཡ་ཡི་ད་ཉེན་ཁ་དེ་ར་ཡོད་རེད་བ། ད་བས་དེ་ལས་སྟངས་བྱས་རེད། ད་དེ་ད་གང་ལྟར་ད་དཔེར་ན་ད་ལོ་གྷ་ཟ་ནང་ལ་དཀའ་ངལ་འཕྲད་ན་དེ་ད་མཐའ་མ་དེ་ལ་ཡག་ཤོས་བྱུང་ན་ད་དང་པོ་ལ་ཞི་བདེ་བྱུང་ན་འགྲིག་ཡོད་ཟེར། ས་ཆ་ཁ་ཤས་གློད་གཏོང་བྱས་ན་འགྲིག་གི་ལབ་དེ་འདྲའི་བསམ་ཚུལ་སླེབས་སྲིད་ཀྱི་རེད་བ། འོ་དེ་འདྲའི་ག་ད་གནད་འགག་ཅིག་ལ་གཞིགས་བྱས་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་ཅིག་གཏོར་སྐྱོན་སོགས་ཉི་མ་ཉི་མ་ལ་ཤུགས་ཆེ་རུ་བཏང་གི་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཁ་ཟེར་དེ་ཡུཀ་རེན་ནང་ལ་ད་ཅིག་ར་ཤི་ཡས་གཏོར་སྐྱོན་ཤུགས་ཆེ་བཏང་། ད་དེ་བཏང་ང་ནང་ད་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་ད་དེ་འདྲ་གི་གཏོར་སྐྱོན་བཏང་ཡོད་གང་ལྟར་བས་ད་ཅིག་སེ་ར་ཡམ་དེ་རིགས་གང་ལྟར་བས་གཏན་འཁེལ་འདྲ་བོ་བྱས་འདུག་བ། ཨ་ནི་ད་དེ་གི་གཏོར་སྐྱོན་བཏང་གས་དང་ད་དེ་གང་ལྟར་ད་ཁ་སང་དང་ཕལ་ཆེར་ད་ཅིག་ཚེས་4་5་ནང་ལ་ནི་ཡུཀ་རེན་གྱི་ནས་ཚུར་བས་དེ་ར་ཤི་ཡ་དེར་ད་ཅིག་ས་ཁུལ་ཁ་ཤས་ནང་ཡང་གཏོར་སྐྱོན་བཏང་ཤག་གཏོར་སྐྱོན་བཏང་ཡ་ཙམ་མ་ཡིན་པ་ད་དེ་གི་གཏོར་སྐྱོན་ཚོ་བས་དེ་རྐང་བཙུགས་བྱས་ཨ་ནི་མི་མང་ཉོ་མི་ཁྱོད་དང་ཨ་ནི་མི་མང་དཀྱུས་མ་ཚོ་ལ་དེ་ནི་གང་ལྟར་གཏོར་སྐྱོན་བཏང་ཤག་འོ་དེ་སོང་དེ་ཚོ་ལ་ཕར་ད་ཅིག་ཁས་ལེན་ལོག་བས་ཨ་ནི་དེ་ཚོ་ལ་ཕར་ད་ཅིག་གང་ལྟར་ལན་ཅིག་སྤྲད་ཆེད་དུ་ཨ་ནི་ཁ་སང་ཚེས་6་གི་གཏོར་སྐྱོན་ཤུགས་ཆེ་བོ་དེ་བཏང་ང་རེད་ལབ་དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་བྱས། ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་འདི་ཁ་སང་ར་ཤི་ཡ་གཏོར་སྐྱོན་ནང་ལ་ར་ཤི་ཡའི་ངོས་ནས་བས་ཅིག་མཚོན་ཆ་སོགས་ཏིག་ཙམ་ད་ཞེད་སྣང་སོགས་དཔེར་ན་ཁ་སང་ཚོ་ད་ལྟ་ར་ཤི་ཡ་ཟེར་རྒྱུ་དེ་རེད། ཧའི་པོ་སོ་ནིག་ལབ་མཁན་ཅིག་ཡོད་པ། དཔེར་ན་ར་ཤི་ཡའི་དེ་མིང་ལ་ཁིན་སེལ་ལབ་ཀྱི་རེད། འོ་ད་དེའི་རིགས་དེ་ར་བེད་སྤྱོད་བྱས་པ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་མི་མེད་གནམ་གྲུ་ཕར་ད་ཅིག་ཐག་རིང་པོ་ལ་འཕེན་ཐུབ་མཁན། ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་ཁ་གསལ་དེ་ད་ཨིན་ཇི་སྐད་ཤོད་ན་guided, precision guided missile རེད། ད་precision guided missile ལབ་སྐབས་སུ་འབེན་ད་ག་རང་འཁེལ་མཁན་དེ་འདྲའི་གང་ལྟར་བས་ད་ཅིག་མེ་ཤུགས་འཕུར་མདའ་གི་རིགས་ཡང་དེ་འདྲའི་གང་ལྟར་ཅིག་མཚོན་ཆ་དེ་ར་བེད་སྤྱོད་བྱས་ཡོད། གང་ལྟར་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བཞག་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་ཅིག་གང་ལྟར་ར་ཤི་ཡ་ཡུཀ་རེན་གང་ལྟར་ཕན་ཚུན་གཉིས་བར་གཏོར་སྐྱོན་དང་ད་རུང་གང་ལྟར་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་མུ་མཐུད་ཙམ་མ་ཡིན་པ་དེ་ཏིག་ཙམ་ད་ཞེད་སྣང་ཚ་པོ་ཆགས་ཀྱི་འདུག་བ། ད་དེ་དཔེར་ན་ཞེད་སྣང་ཚ་པོ་ཆགས་ཀྱི་ཡོད་དང་མེད་དེ་དཔེར་ན་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་རྡུལ་ཕྲན་གྱི་བཟོ་གྲྭ་དེ་ད་ཆར་ནོ་བུལ་ལབ་མཁན་དེ་གཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་ཛ་ཕོ་རི་ཤི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་རྡུལ་ཕྲན་བཟོ་གྲྭ་སོགས་ལ་ད་ད་ལྟའི་ཆར་དཀའ་ངལ་དང་འཕྲད་ཀྱི་འདུག་ལབ་རེད་བ། ད་དང་པོ་དེ་ལ་གཏོར་སྐྱོན་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་བས་ད་ཅིག་ཕན་ཚུན་གཉིས་ཀྱི་འཛིང་ངེས་དེ་འདྲ་གང་ལྟར་ད་ཅིག་གནས་སྟངས་མང་པོ་ལ་གཞིགས་བྱས་གང་ལྟར་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་ཚོ་ལ་ད་དཀའ་ངལ་དང་འཕྲད་ཀྱི་ཡོད། དེ་རིགས་གང་ལྟར་བས་ད་གནས་ཚུལ་ཨ་ནི་དེ་གི་གནས་ཚུལ་དེ་ཡང་ད་ང་ཚོ་ཁ་གསལ་དེ་རྡུལ་ཕྲན་གྱི་བཟོ་གྲྭ་གང་ལྟར་ད་ཅིག་རྡུལ་ཕྲན་གྱི་ད་གང་མཚོན་ཆ་ཚོ་གང་ལ་བས་ཅིག་འགན་འཁུར་མཁན་དེ་ཚོ་གང་ལ་ལྟ་མཁན་གང་ལ་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ཚོགས་པ་ཅིག་ད་དེའི་ཚོགས་པ་དེ་ག་འདི་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་ཉིན་ད་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་6ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་ག་ད་ཅིག་དམག་མི་ལས་ཁུངས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་བྱས་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ཚེས་5དང་6ཚོ་ནང་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ད་ར་ཤི་ཡའི་དེ་ད་ཅིག་སྣུམ་བཟོ་ས་གི་བཟོ་གྲྭ་ད་ལྟ་ར་ཛན་ཨོལ་རི་ཕ་ན་རི་ལ་ད་དེ་འདྲས་ཀྱང་ད་ལྟ་ཅིག་བཟོ་གྲྭ་ཅིག་ལ་གཏོར་སྐྱོན་བཏང་ཡིན་པ་ནི་དེ་བཟོ་གྲྭ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ར་ཤི་ཡ་ངོས་ནས་ས་ཚ་རྒྱུ་དེ་ད་ཅིག་དེ་ཡུཀ་རེན་ས་ཁུལ་ལུ་ཧན་སི་ནང་ལ་ཡོད་རྒྱུ་དེ་ད་ཅིག་ར་ཤི་ཡའི་བཟོ་གྲྭ་ཅིག་ལ་ཡང་གཏོར་སྐྱོན་དེ་བཏང་ཡོད་དེ་རེད་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་ནས་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་6ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་ད་ཅིག་དམག་མི་ལས་ཁུངས་ངོས་ནས་ཡང་བས་ད་ཅིག་གསལ་བཤད་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཁ་སང་དུ་ཁ་སང་དེ་ད་ལྟ་ར་ཤི་ཡའི་དམག་མི་ལས་ཁུངས་ཡང་མིན་ད་ལྟ་ད་ཅིག་ར་ཤི་ཡའི་སྲིད་འཛིན་པུ་ཏིན་ཚོ་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ལབ་ད་དེ་ད་ལྟ་ཁ་སང་དེ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་ཡུཀ་རེན་ས་ཁུལ་གལ་ཆེ་བོ་པོག་རོ་སི་ཀོ་དང་ཨ་ནི་པོག་རོ་སི་ཀོ་འགྲམ་སུ་ལ་ཡོད་རྒྱུ་དེར་ད་ཅིག་མི་རེ་རེད་ལབ་ཉེ་ད་དེ་ཚོ་ཚང་མ་བས་དེ་ཟ་ཚོ་ཡང་མིན་དེ་ཚོ་ཚང་མ་མཐའ་བསྐོར་རེ་ས་ཡོད་དེ་རེད་གང་ལྟར་བས་གསལ་བསྒྲགས་དེ་ར་བྱས་སོང་བ། ད་ནི་དེ་གི་གསལ་བསྒྲགས་ཚོ་བས་དེ་རྫུན་མ་རེད། དེ་འདྲས་ཀྱི་མཐའ་ཅིག་ད་ལྟ་ཆ་ལ་རྩ་བ་ཉིད་ནས་བསྐོར་ཡ་མ་རེད། དེ་ལས་ཐོག་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ནི་ཡུཀ་རེན་དམག་མི་ཚོ་མུ་མཐུད་འཛིང་གི་ཡོད་ཡང་དེ་འདྲས་གང་ལྟར་བས་ད་ཅིག་གསལ་བཤད་འདྲ་བོ་ཅིག་བྱས། དེ་བཞིན་ད་དེ་ནི་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་6ཉིན་ཚོ་ལ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་བྱས་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་5ཉིན་ཚོ་ལ་ད་ཡུཀ་རེན་སྐུ་ཚབ་དང་ཨ་ནི་ད་ལྟ་ཁ་སང་དེ་ད་ལྟ་ཁ་སང་དུ་ད་ཅིག་ཨ་རིའི་སྐུ་ཚབ་ཕར་ར་ཤི་ཡ་ནང་འགྲོ་མྱོང་ད་དེའི་སྐུ་ཚབ་ཚོ་ཅིག་ད་ལྟ་ཨ་རི་ནང་ལ་ཅིག་ཐུག་བྱས་གང་ལྟར་གྲོས་བསྡུར་བྱས་ཡོད་དེ་རེད་གནས་ཚུལ་ཐོན་སོང་བ། འོ་ད་དེ་རེད་གནས་ཚུལ་ཐོན་པ་ནང་ད་ལྟ་ཁ་སང་ཚེས་6ཉིན་ཚོ་ལ་ཨ་ནི་ཛེ་ལན་སི་ཀི་ངོས་ནས་ཨ་ནི་ཨ་རིའི་ཁ་ལོ་ད་ཅིག་སྐུ་ཚབ་དེ་གཉིས་ལ་གང་ལྟར་ད་ཅིག་ཁ་པར་བཏང་བྱས་ད་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་སྒང་ལ་གྲོས་བསྡུར་ཞེ་པོ་བྱས་ཡིན། ད་སྐུ་ཚབ་གཉིས་ལ་ད་དུང་གང་ལྟར་སྲིད་འཛིན་ཁྲོམ་གྱི་དམིགས་བསལ་སྐུ་ཚབ་པ་སི་ཊིབ་ཝི་སི་ཀོབ་དང་དེ་མཉམ་དུ་སྲིད་འཛིན་ཁྲོམ་གྱི་དེ་རེད་བུ་མོ་གི་ཁྱོ་ག་ཇེ་ཁུ་ཤི་ནོར་ད་ཁོ་གཉིས་ལ་ཁ་པར་བཏང་བྱས་གྲོས་བསྡུར་ཞེ་པོ་བྱས། གྲོས་བསྡུར་བྱས་ཙམ་མ་ཡིན་པ་ད་དེ་གྲོས་བསྡུར་དེ་ཞེ་པོ་གང་ལྟར་ཡག་པོ་འགྲོ་ཡོད་དེ་རེད་གང་ལྟར་བས་གསལ་བསྒྲགས་བྱས། དེ་རེད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་གང་ལྟར་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་ངོས་ནས་ཨ་ནི་ཨ་རི་ལ་གང་ལྟར་ད་ཅིག་ཡིད་ཆེས་ཞེ་པོ་བྱས། གང་ལྟར་ཨ་རི་ལ་ཕར་ད་ཅིག་གླས་ཞེ་པོ་བཀལ་གི་ཡོད། གླས་ག་རེ་བཀལ་ཡོད་ད་གང་ལྟར་ཨ་རིས་གང་ལྟར་ཅིག་དཀའ་ངལ་སེལ་ཏེ་གང་ལྟར་ཅིག་ཐབས་ཤེས་བྱས་པ་ནང་ད་ཡི་གང་ལྟར་འདི་ད་ལྟ་གང་ལྟར་ཅིག་ཐབས་ལམ་སུ་ནང་ལ་ཨ་ནི་ཡུཀ་རེན་ལ་ཅིག་གྱོང་ཅིག་མ་རག་ཡ་ཡང་མ་གང་ལྟར་ཅིག་ཡུཀ་རེན་ལ་གང་ལྟར་བས་ད་ཅིག་དཀའ་ངལ་ཅིག་མ་སྤྲད་པ་བྱེད་ཐུབ་ཀྱི་ཡོད་པ་དེ་གང་ལྟར་ཡིད་ཆེས་གཙང་མ་གཙང་རྐྱང་ཡོད། ཨ་ནི་དེ་འདྲ་ཡིད་ཆེས་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་གང་ལྟར་ཁ་སང་དུ་ཨ་རི་གི་དེར་གྲོས་གཞི་བཏོན་ད་དེ་གི་གྲོས་གཞི་སུ་ལ་ནི་ཡུཀ་རེན་གྱི་རྒྱབ་སྐྱོར་ཡོད་པ། ཨ་ནི་རྒྱབ་སྐྱོར་ཡོད་ཙམ་མ་ཡིན་པ་ད་ད་ཡོང་བཞིན་པའི་གྲོས་བསྡུར་ཙམ་མུ་མཐུད་བྱེད་མི་དེ་རིགས་གང་ལྟར་བས་མི་དེ་འདི་ར་བྱུང་སོང་ལ་ནི་གང་ལྟར་ཁོ་རང་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཙང་ཛེ་ལན་སི་ཀི་དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་དེ་གི་མཉམ་དུ་ད་ཁ་སང་ཚེས་6ཉིན་ཚོ་ལ་ད་ནེ་ཊོ་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ཨ་རིའི་སྐུ་ཚབ་དེ་ངོས་ནས་ནི་ཡང་སྐད་ཆ་ཅིག་ག་རེ་བཤད་ཤེས་ལ་ད་དེ་གང་ལྟར་ད་ལྟ་ཚེ་ལ་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་ཁ་ལ་ད་ཅིག་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཅིག་སེལ་ཐུབ་པའི་རེ་བ་ཡོད་པ། ཨ་ནི་དེའི་རེ་བ་དང་རྦད་དེ་ད་ཅིག་ང་ཚོ་བསམ་པ་ལ་རྦད་དེ་མགྱོགས་པ་ཡོང་གི་ཡོད། དེ་རིང་གང་ལྟར་བས་ད་སྐད་ཆ་འདྲ་བོ་ཅིག་བཤད་བྱས། ད་ཡིན་ནའང་ད་ལྟ་ཚེ་ལ་ད་ཅིག་ཁོ་དམག་དེ་མགྱོགས་པོ་ཞེ་པོ་ཅིག་མཇུག་རེད་ཤམ་གང་ལྟར་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཅིག་ཐག་གཅོད་བྱེད་ཐུབ་ས་རེད་ལབ་མཁན་དེ་ད་ཨ་རི་དང་ཡུཀ་རེན་མ་གཏོགས་ར་ཤི་ཡ་དེ་འདྲ་རྩ་བ་ཉིད་ལབ་ཀྱི་མི་འདུག་འོ་དེ་འདྲ་སོང་ཙང་ནི་དེ་ལབ་པ་ནང་ད་ཡིག་ད་ཅིག་སེལ་ཐུབ་ཀྱི་མི་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། ད་ཡིན་ན་གང་ལྟར་ཁ་སང་དང་ཚོ་ཁ་ཟེར་དེ་ཨ་རིའི་སྐུ་ཚབ་དང་ནི་ཡུཀ་རེན་སྐུ་ཚབ་ཏུ་ཐུག་བྱས་ད་ཅིག་གྲོས་བསྡུར་བྱས། གྲོས་བསྡུར་བྱས་མ་ཚད་གྲོས་བསྡུར་དེ་ཡག་པོ་འགྲོ་ཡོད་པ་ཡིན་ན་ད་གང་ལྟར་ད་ཁ་ཟེར་དེ་ད་ལྟ་ཡུཀ་རེན་ད་ཁ་སང་དུ་ཨ་རི་ནང་ལ་འགྲོ་མཁན་དེ་ད་ཅིག་ཡུཀ་རེན་སྐུ་ཚབ་ཅིག་ལབ་ཡ་ཆ་ན་ད་སྤྱིར་བཏང་ཨ་རི་དང་ཡུཀ་རེན་གཉིས་བར་གྲོས་བསྡུར་ཡག་པོ་འགྲོ་ན་ད་རུང་གང་ལྟར་གནད་དོན་ཁ་ཤས་སྒང་ལ་ད་རུང་དཀའ་ངལ་འཕྲད་ཀྱི་འདུག་ལབ་པ་རེད། ད་དཔེར་ན་གནད་དོན་ཚོ་ག་རེ་ཟེར་ན་དང་པོ་དེ་ལ་ཡུཀ་རེན་གྱི་ས་ཆ་གླས་གཏོང་བྱེད་ཀྱི་རེད་བྱེད་ཀྱི་མ་རེད། ཨ་ནི་དེ་ཙམ་མ་ཡིན་པ་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་ག་འདྲ་ག་རེ་བྱེད་མིན་སྒང་ལ་ད་ད་རུང་གང་ལྟར་བས་ད་ཅིག་རྙོག་དྲ་ཡོད། ད་རུང་གང་ལྟར་བས་ད་ཅིག་དཀའ་ངལ་ཅིག་འཕྲད་ཀྱི་ཡོད། དེ་རེད་གང་ལྟར་བས་སྐད་ཆ་འདྲ་བོ་ཅིག་བཤད་ཤག་དེ་བཞིན་ད་དེ་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ཕལ་ཆེར་དེ་རིང་ཕལ་ཆེར་སང་ཉིན་ད་ལྟ་སང་ཉིན་ད་ལྟ་ཚེས་8ཀྱི་ཉིན་ཚོ་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ད་ལྟ་ཅིག་ད་ལྟ་དབྱིན་ཇི་ནང་ཅིག་འགྲོ་དབྱིན་ཇི་རྒྱལ་ས་ད་ལོན་ཌོན་ནང་ལ་ཅིག་འགྲོ། ད་འདི་འགྲོ་གལ་ཏེ་གང་ལྟར་ཕ་གི་ནང་ལ་ཨ་ནི་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་དང་ཨ་ནི་དེ་གི་མཉམ་དུ་ད་འཇར་མ་ནི་གི་ཅན་སི་ལར་ཧྥི་རི་ཤི་མིས་ཅིག་ཐུག་ཡ་ཞིག་འདུག་གང་ལྟར་ཕེབས་རོགས། ཨ་ནི་དེ་ཁོ་གཉིས་ཐུག་ཡ་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ཧྥ་རན་སི་སྲིད་འཛིན་མེག་རོན་ཡང་ད་ཕལ་ཆེར་སང་ཉིན་ཕར་ཅིག་འགྲོ་ཡི་འདུག་ད་དེ་འགྲོ་གལ་ཏེ་གང་ལྟར་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་དེ་དཀའ་ངལ་དེ་གང་འདྲ་སེལ་ཡོད་འདུག་རེད་བ། ཨ་ནི་དེ་དཀའ་ངལ་སེལ་ཙམ་མ་ཡིན་པ་ནི་གང་ལྟར་ད་དེ་ཚོ་སྒང་ལ་ ཡུཀ་རེན་གྱི་ཆ་རྐྱེན་ག་རེ་བསྟན་དགོས་འདུག་ཡང་མིན་ན་ར་ཤི་ཡས་བསྟན་རྒྱུ་ཆ་རྐྱེན་ཚོ་ཁས་ལེན་བྱེད་མ་བྱེད། ཡང་མིན་ན་ས་ཆ་ཚོ་ཕར་ལེན་གཏོང་བྱེད་མ་བྱེད་སྒང་ལ་ད་ཅིག་འགོ་ནས་གྲོས་བསྡུར་འདྲ་བོ་བྱས་བྱས་འདུག་ཨ་ནི་ཡང་ཛེ་ལན་སི་ཀི་ངོས་ནས་ད་ཅིག་ད་ལྟ་ད་ཡུ་རོབ་ཀྱི་རྒྱལ་ཁབ་སྟོབས་ཆེ་ཤོས་གསུམ་གྱི་ཡང་འགོ་ཁྲིད་དེ་ཅིག་ཐུག་གི་ཡོད། དེ་རིང་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མཉམ་དུ་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ཁ་སང་ཚེས་6ཉིན་ཚོ་ལ་ད་ཁ་སང་དེ་ཧང་ག་རིའི་སྲིད་འཛིན་ཝིག་ཊོར་ཨོར་པན་གྱི་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་གང་མགྱོགས་མགྱོགས་ད་ཅིག་ད་ཧང་ག་རི་དེར་ད་ཅིག་ཚོང་པ་ཚོར་ག་ལ་གང་འཚམ་ཅིག་ཕར་ར་ཤི་ཡ་ནང་བཏང་ཡོད། ད་དེ་བཏང་གལ་དེ་གང་ལྟར་ཅིག་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་མགྱོགས་པོ་སེལ་ཡས་ཆེད་དུ་ཨ་ནི་དེ་འདྲ་ཡང་བས་ད་ཚོང་པ་ཅིག་བཏང་གི་ཡོད། གང་ལྟར་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་སྙིང་བསྡུས་སུ་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཨ་ནི་སང་ཉིན་ནང་ཆ་ཡོང་། ཐུགས་རྗེ་གནང་།